ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། དེང་སྐབས་ཞི་ཅིན་ཕིང་གིས་བོད་དང་རྒྱ་ནག་ནང་སྲིད་ཇུས་དམ་དྲག་སོགས་པའི་ལོ་རྒྱུས་ཕྱི་བཤོལ་གྱི་བྱ་ཐབས་མང་པོ་ཞིག་སྤེལ་བཞིན་ཡོད་པ་དེ་ཚོའི་སྐོར་ལ་མི་ཚོས་བགྲོ་གླེང་བྱས་པའི་སྐབས། ད་ལྟའི་རྒྱ་ནག་ནང་གི་ཆབ་སྲིད་འཕེལ་ཕྱོགས་འདི་ནི་རིག་གནས་གསར་བརྗེ་གཉིས་པ་ཞིག་ལངས་བཞིན་ཡོད་པ་འདྲ་པོ་འདུག་ཅེས་བཤད་ཀྱི་ཡོད། མའོ་ཙེ་ཏུང་གིས་བསླངས་པའི་འབྱོར་མེད་གྲལ་རིམ་རིག་གནས་གསར་བརྗེ་ཟེར་བའི་ཆབ་སྲིད་ཀྱི་ལས་འགུལ་འདིའི་ནང་། བོད་ཀྱི་ཆོས་དང་རིག་གཞུང་། དེ་བཞིན་དགོན་སྡེ་སོགས་པའི་སྣོད་བཅུད་ཡོངས་ལ་ལོ་རྒྱུས་ཐོག་མཐོང་མྱོང་མེད་པའི་གཏོར་བཤིག་ཆེན་པོ་ཞིག་བཏང་ཡོད། དེ་སྔ་1996ལོར་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་བོད་ནང་བྱུང་བའི་རིག་གནས་གསར་བརྗེའི་སྐོར་གྱི་དུམ་བུ་དྲུག་ཡོད་པའི་རླུང་འཕྲིན་གྱི་ལས་རིམ་ཞིག་བཟོས་ཡོད་པས། ང་ཚོས་དེང་སྐབས་བོད་དང་རྒྱ་ནག་ནང་གི་གནས་ཚུལ་ཤེས་རྟོགས་དང་ལོ་རྒྱུས་དྲན་གསོ་བྱེད་རྒྱུའི་ཆེད་དུ། བསྐྱར་དུ་ལས་རིམ་འདི་དྲ་ལམ་དུ་སྤེལ་རྒྱུ་ཡིན། ལས་རིམ་འདི་བཟོས་པ་ནས་ད་བར་གྱི་མི་ལོ་30མིན་ཙམ་གྱི་དུས་ཚོད་འདིའི་ནང་། བོད་ནང་བྱུང་བའི་རིག་གནས་གསར་བརྗེའི་སྐོར་ལ་ཤེས་རྟོགས་གསར་པ་དང་། ཞིབ་འཇུག་གི་དེབ་གསར་པ་མི་ཉུང་བ་ཞིག་ཐོན་ཡོད་པ་སྟེ། དཔེར་ན་རྩོམ་པ་པོ་འོད་ཟེར་ལགས་ཀྱི་གསར་བརྗེ་ཟེར་བ་སོགས་དེབ་དང་རྩོམ་ཡིག་ཁག་ནས། ང་ཚོས་བོད་ནང་སྐབས་དེར་བྱུང་བའི་ལོ་རྒྱུས་ལ་ཤེས་རྟོགས་དེ་སྔ་མེད་པ་མང་པོ་ཞིག་བྱུང་ཡོད་པ་དེ་ཚོ་ང་ཚོའི་ལས་རིམ་དེའི་ནང་མཚོན་ཐུབ་མེད་ན་ཡང་། རིག་གནས་གསར་བརྗེའི་སྐོར་གྱི་ལས་རིམ་དེ་ལས་སྤྱིར་བཏང་གི་སྐབས་དེའི་ལོ་རྒྱུས་ཀྱི་ཆུ་རྒྱུན་གང་ཙམ་ངོ་སྤྲོད་བྱེད་ཐུབ་པ་བྱུང་ཡོད་པས། ང་ཚོས་བསྐྱར་དུ་ལས་རིམ་འདི་དྲ་ལམ་ཐོག་ལ་ཡང་ངོ་སྤྲོད་ཞུ་གི་ཡིན། 中央人民广播电台，现在播送中国共产党中央委员会关于无产阶级文化大革命的决定。 དེ་ནི་1966ལོའི་ཟླ་དཀྱིལ་དུ། རྒྱ་ནག་གཞུང་གི་རླུང་འཕྲིན་ལས་ཁུངས་ནས་མའོ་ཙེ་ཏུང་གིས་འགོ་ཁྲིད་བྱས་པའི་རླབས་ཆེན་གྱི་འབྱོར་མེད་གྲལ་རིམ་རིག་གནས་གསར་བརྗེ་ཆེན་པོ་ཟེར་བའི་ལས་འགུལ་དེ་འགོ་འཛུགས་བྱེད་རྒྱུའི་གསལ་བསྒྲགས་ཤིག་ཡིན་ཞིང་། སྐབས་དེར་ཕལ་ཆེར་བོད་མི་མང་ཆེ་བས་གོ་དཀའ་བའི་ཆབ་སྲིད་ཀྱི་ཐ་སྙད་མང་པོས་གང་བའི་གསལ་བསྒྲགས་དེས། དུས་ཚོད་མི་རིང་བར་པེ་ཅིང་ནས་རྒྱང་ཐག་སྤྱི་ལེ་སྟོང་ཕྲག་ཡོད་པའི་བོད་གངས་ཅན་ཡུལ་དེ་ཡང་། ཆབ་སྲིད་ཀྱི་རླུང་འཚུབ་དང་མེ་ལྕེ་དེས་བསྣུབས་ནས། བོད་ཀྱི་ལོ་རྒྱུས་ཐོག་མཐོང་མྱོང་དཀའ་བའི་གོད་ཆག་གི་དུས་རབས་ཤིག་འགོ་འཛུགས་བྱེད་རྒྱུ་ཡིན་པའི་སྔོན་དཔག་ག་ནས་བྱེད་ཐུབ་ཡོད། རྒྱ་ནག་གཞུང་གིས་སྐུལ་སློང་བྱས་པའི་ཆབ་སྲིད་ཀྱི་ལས་འགུལ་དེ་བོད་ནང་མཇུག་སྒྲིལ་བའི་རྗེས། བོད་མི་མང་པོས་ལས་འགུལ་དེའི་ནང་གཏོར་བརླག་སོང་བའི་བོད་ཀྱི་དགོན་སྡེ་ཁག་དང་། ཐ་ན་གྲོང་ཁྱེར་ལྷ་སའི་ནང་ཡུན་རིང་བདག་མེད་དང་ཟང་ཟིང་ནང་གཏོར་སྐྱོན་བྱུང་བའི་ཁང་རོ་ཐལ་བས་འཕྱུར་བ་དེ་ཚོར་ལྟ་ཞིང་། རང་ཉིད་ཀྱིས་ལས་འགུལ་དེའི་ནང་སྨྱོ་བ་ལྟར་བློ་གཅིག་སེམས་གཅིག་གིས་ཞུགས་དགོས་དོན་གང་ཡིན་ནམ། ལས་འགུལ་དེའི་དམིགས་ཡུལ་གང་ཡིན་ནམ་སྙམ་པ་རང་གིས་རང་ལ་ལོ་རྒྱུས་ཀྱི་དྲི་བ་ཡང་ཡང་བཀོད་དགོས་ཀྱི་ཡོད་པ་རེད། ད་ལྟ་ང་ཚོ་འདུག་ལྟ་དུས་ཙམ་པ་ནས་གཙོ་ཆེ་ཤོས་མའོ་རང་གིས་ཅིག་ག་སོར་སྒེར་གྱི་སྐུལ་སློང་བྱས་པའི་བཟོ་ཞིག་འདུག་ཨང་། གང་ཡིན་ཟེར་ན་དེའི་སྐབས་དེ་རྒྱ་ནག་ནང་ཁུལ་ལ་ཡང་ཅིག་གསར་བརྗེ་ཆེན་པོ་ཞིག་འདྲ་ལངས་ཡག་གི་དེ་འདྲའི་རྒྱུ་མཚན་དང་ཅིག་གསར་བརྗེ་ཆེན་པོ་འདྲ་ལངས་དགོས་ཡག་ཅིག་དེ་འདྲའི་རྟགས་མཚན་རེ་འདྲ་ཡོད་ཚད་ཀྱི་ཆེན་པོ་འདྲ་གང་མཐོང་ཡག་མེད་པ་བྱས། ཨ་ནི་དེའི་རྗེས་སུ་མའོ་གིས་ད་ལྟ་དུ་བ་རིག་གནས་གསར་བརྗེ་སྐབས་ལ་ཡང་དུ་བ་ག་ས་ག་ལ་ཡང་སྐད་ཆ་བཤད་པ་དེ་ཚོ་ནང་བལྟས་པ་ཡིན་ན། དེའི་སྐབས་དེ་རིག་གནས་གསར་བརྗེ་བཟོ་འདྲ་ཅིག་ལངས་ཡག་གི་དེ་བསམ་བློ་ཡོད་མཁན་མའོ་ཁོ་རང་གཅིག་པོ་མ་གཏོགས། ཨ་ནི་མི་གཞན་དག་ཚང་མ་ལོག་ལ་ཡང་དེ་འདྲས་ཁྱོན་ནས་བསམ་ཡུལ་ལས་འདས་པའི་ལས་ཀ་བཟོ་ཅིག་ཆགས་བྱས་ཁྱོན་ནས་དེ་གོ་བ་ལེན་ཐུབ་ཀྱི་མི་འདུག་ལ། མའོ་གིས་བྱེད་དགོས་རེད་འདུག་བཤད་པ་དེ་གས་མི་ཚོས་བྱེད་ཐུབ་ཀྱི་མི་འདུག་ཨ། ང་ཕོད་འཇིགས་མེད་ལགས་ནི་རྒྱ་ནག་གི་སྲིད་དོན་ལོ་རྒྱུས་ལ་ཉམས་ཞིབ་གནང་མཁན་ཞིག་ཡིན་ཞིང་། ཁོང་གི་གཟིགས་ཚུལ་ལ། དེང་སྐབས་རྒྱ་ནག་གཞུང་གིས་སྐབས་དེར་མའོ་ཙེ་ཏུང་གིས་རྒྱ་ནག་གི་ཆབ་སྲིད་གནས་སྟངས་ལ་ནོར་འཁྲུལ་གྱི་ཚོད་དཔག་བྱས་ནས་ལས་འགུལ་དེ་བསླངས་པ་རེད་ཅེས་པའི་རྒྱུ་མཚན་དེ་ཁོ་ནར། མི་མང་ཆེ་བས་མོས་མཐུན་བྱེད་ཐབས་དཀའ་བ་ཞིག་ཡིན་ལ། ཡང་དེ་དང་དུས་མཚུངས་ཕྱི་རྒྱལ་དུ་ཡོད་པའི་རྒྱ་ནག་གི་སྲིད་དོན་ལ་ཉམས་ཞིབ་གནང་མཁན་མང་པོ་ཞིག་གིས། མའོ་ཙེ་ཏུང་གིས་རིག་གནས་གསར་བརྗེ་ཟེར་བའི་ལས་འགུལ་དེ་བསླངས་དགོས་པའི་རྒྱུ་མཚན་གཙོ་བོ་དེ་ནི། མདུན་མཆོང་ཆེན་མོའི་ལས་འགུལ་ལ་ཕམ་ཉེས་ཚབས་ཆེ་བྱུང་ནས། རྒྱ་ནག་མི་མང་ས་ཡ་20ལྷག་ཙམ་ཞིག་ལྟོགས་ཤི་ཐེབས་པའི་རྗེས། སྐབས་དེར་རྒྱ་ནག་གི་ཆེས་མཐོའི་འགོ་ཁྲིད་ནང་ཁུལ་དུ་མའོ་ཙེ་ཏུང་གི་ཆབ་སྲིད་ལམ་ཕྱོགས་དང་། ལྷག་པར་དུ། རྒྱལ་ཁབ་འཛིན་སྐྱོང་གི་སྲིད་ཇུས་ལ་སྐྱོན་བརྗོད་བྱེད་མཁན་ཇེ་མང་དུ་ཕྱིན་པའི་སྐབས། མའོ་ཙེ་ཏུང་གིས་ཁོ་པའི་དབང་ཆར་འགྲན་རྩོད་བྱེད་མཁན་གྱི་ཏང་ནང་གི་དབང་འཛིན་ཤོག་ཁག་དེ་རྣམས་རྩ་མེད་གཏོང་རྒྱུའི་ཆེད་དུ་མི་མང་སྐུལ་སློང་བྱས་ནས། ཁོ་པའི་ཁ་གཏད་མི་སྣ་ལིའུ་ཧྲའོ་ཅིས་གཙོ་བོ་བྱས་པའི་འགོ་ཁྲིད་མི་སྣ་ཁག་ཅིག་གཏོར་ཕམ་གཏོང་རྒྱུ་དེ་གཙོ་བོར་དམིགས་ནས་ཆབ་སྲིད་ཀྱི་ལས་འགུལ་དེ་སྤེལ་ཡོད་པའི་འགྲེལ་བརྗོད་བྱེད་ཀྱི་ཡོད། འོན་ཀྱང་ང་ཕོད་འཇིགས་མེད་ལགས་ཀྱི་ལྟ་ཚུལ་དེ་ཚོ་ཡང་རིག་གནས་གསར་བརྗེ་ཟེར་བའི་ཆབ་སྲིད་ཀྱི་ལས་འགུལ་དེ་ལངས་རྐྱེན་གྱི་རྒྱུ་མཚན་ཆ་ཚང་བ་ཞིག་མ་རེད་ཅེས་གསུངས་པ་དང་། ཁོང་གིས། གལ་ཏེ་མའོ་གིས་ག་རེ་ཟེར་དགོས་རེད། སོ་སོའི་དགྲ་ཅིག་གཏོར་དགོས་ཡོད་ན་དེའི་སྐབས་ ཨ་ནི་མའོ་རང་གི་ཅིག་དབང་ཆ་དང་ཅིག་དབང་ཐང་དང་གང་ཅིའི་ཐད་ནས་མི་སུ་གཏོར་དགོས་ཡོད་ནའི་གཏོར་ཆོག་ཆོག་ཡོད་རེད་མ་གཏོགས། དེ་འདྲའི་གསར་བརྗེ་བཟོ་འདྲ་རྒྱ་ཆེན་པོ་དེ་འདྲས་ཀྱི་ཀུན་སློང་བཏང་དགོས་ཡག་རྒྱུ་མཚན་གང་ཡང་ཡོད་མ་རེད། རིག་གནས་གསར་བརྗེའི་ལས་འགུལ་དེར་ཤེས་རྟོགས་གཏིང་ཟབ་ཡོང་བ་ཞིག་བྱེད་དགོས་ན། མའོ་ཙེ་ཏུང་གི་མི་ཚེའི་ཕུགས་བསམ་དང་ཁོ་པའི་རེ་བ་ཕམ་ཉེས་སུ་སོང་བ་སོགས་ངེས་པར་དུ་གསལ་རྟོགས་ཐུབ་པ་ཞིག་བྱེད་དགོས་ཀྱི་ཡོད་ལ། ཕྱོགས་གཞན་ཞིག་ནས་བལྟས་ན། རིག་གནས་གསར་བརྗེའི་ལས་འགུལ་དེ་ནི་མའོ་ཙེ་ཏུང་གི་གསར་བརྗེའི་ཕུགས་རེ་དང་ཁོ་པའི་ཆབ་སྲིད་ཀྱི་དམིགས་ཡུལ་རྣམས་ཀྱང་རྒྱ་ནག་གི་གསར་བརྗེའི་གཟི་བརྗིད་ཀྱི་འོད་ཟེར་ལྟར། དམར་ཤོག་གུང་ཁྲན་ཏང་གིས་རྒྱ་ནག་ལ་དབང་བསྒྱུར་བྱས་པའི་ཉིན་དེ་ནས་རིམ་བཞིན་ནམ་མཁའི་བྱ་ཡལ་བ་བཞིན་ཉམས་ཆག་ཕྱིན་པའི་མཇུག་འབྲས་ཤིག་ཡིན་པ་རེད། དེ་ཡང་ང་ཕོད་འཇིགས་མེད་ལགས་ཀྱིས། 1949་ལོར་གུང་ཁྲན་ཏང་གིས་ཅིག་དབང་ཆ་ཟིན་ནས་བྱས་བྱས། དང་པོ་ཐོག་མར་ཅིག་སྤྱི་ཚོགས་རིང་ལུགས་བྱས་བྱས་ཅིག་ཁོ་རང་ཚོའི་ཅིག་བསམ་བློའི་ནང་ལ་ཡང་སྤྱི་ཚོགས་རིང་ལུགས་བྱས་བྱས་ཅིག་ཡོད་རེད་པ། ཅིག་དེ་ཨ་ནི་གུང་ཁྲན་ཏང་དབང་ཆ་ཟིན་ནས་བྱས་བྱས་མའོ་ཁོ་རང་རང་ཅིག་ག་ལེ་ག་ལེ་བྱས་བྱས་དེ། ཁོ་རང་གི་དང་པོ་ཐོག་མར་གྱི་ཕུགས་བསམ་དེ་མ་སོང་ནས་གྲུབ་མེད་པའི་བཟོ་འདྲ་ཅིག་ཨ་ནི་གུང་ཁྲན་ཏང་གི་དབང་ཆ་ཟིན་ཚར་བའི་རྗེས་ལ་ཡང་གུང་ཁྲན་ཏང་གི་ཏང་མི་མང་པོ་ཅིག་ཕ་གིའི་དབང་ཆ་ཟིན་ཚར་བའི་གཞུག་གུ་ཨ་ནི་དེ་སྔ་མོའི་དཔོན་པོ་དང་ཅིག་ཁྱད་པར་མེད་པ་བྱས་བྱས། ཨ་ནི་སྤྱི་ཚོགས་རིང་ལུགས་ཀྱི་ཕུགས་བསམ་དེ་གའི་བརླག་གུང་ཁྲན་ཏང་གི་ཏང་མིའི་ཅིག་བྱེད་སྟངས་དེ་ཚོ་མེད་པ་བྱས། བྱས་ཙང་དེ་གི་མའོ་གི་དང་པོ་ཐོག་མར་གྱི་སྤྱི་ཚོགས་རིང་ལུགས་གཙང་མ་གཙང་རྐྱང་ཅིག་བཟོ་ཅིག་དེ་འདྲས་ཅིག་མ་ཆགས་དགོས་དུས་མའོ་གི་ག་རེ་ཟེར་དགོས་རེད། ལས་འགུལ་ཆེན་པོ་ཅིག་ཡར་སྤེལ་བྱས། ཨ་ནི་ཁོ་རང་གི་བསམ་བློའི་ནང་ལོགས་ཡོད་པའི་ཅིག་སྤྱི་ཚོགས་རིང་ལུགས་ཅིག་གཙང་མ་གཙང་རྐྱང་ཅིག་བཟོ་ཅིག་དེ་འདྲས་ཅིག་སྤེལ་ཡག་ལས་འགུལ་ཆེན་པོ་ཅིག་དེ་སྤེལ་བ་མེད་འགྲོ་བསམ། དེ་དངོས་གནས་བྱས་ན་དེའི་སྐབས་ཀྱི་སྤྱི་ཚོགས་རིང་ལུགས་གཙང་མ་མ་ཡོང་ཡག་གི་རྒྱུ་མཚན་ཆེ་ཤོས་དེ་མའོ་ཁོ་རང་རང་རྦད་དེ་རྒྱ་ནག་གི་རྦད་དེ་གོང་མའི་བཟོ་འདྲ་གསར་པ་ཆགས་བྱས། རྩ་རེ་སྔོག་བྱས་ན་མའོ་རང་རྩ་ནས་ཡོད་རེད་དེ། མའོ་རང་གིས་དེ་མཐོང་ཐུབ་ཀྱི་ཡོད་མ་རེད། གང་ལྟར་སྐབས་དེར་མའོ་ཙེ་ཏུང་གིས་འབྱོར་མེད་གྲལ་རིམ་རིག་གནས་གསར་བརྗེ་ཆེན་པོ་ཟེར་བ་དེ་དམིགས་ཡུལ་གང་འདྲ་ཞིག་བཅངས་ནས་བསླངས་ཡོད་མིན་ལ་མ་ལྟོས་པར། ལས་འགུལ་དེ་འགོ་བཙུགས་མ་ཐག་ནས་དེའི་གཏོར་རྒོལ་གྱི་མདུང་རྩེའི་བསྟན་ཡུལ་གཙོ་བོ་དེ་ནི། རྒྱ་ནག་གཞུང་གི་རིམ་པ་ཁག་གི་འགོ་ཁྲིད་དང་ཐ་ན་རྒྱ་ནག་དབུས་གཞུང་ནང་གི་མཐོ་རིམ་འགོ་ཁྲིད་ཚོ་ཡིན་པ་ནི་གསལ་པོར་གྱུར་ཡོད་ཅིང་། དེ་ཡང་1966་ལོའི་སྤྱི་ཟླ་6་པའི་ཚེས་1་ཉིན་པེ་ཅིན་སློབ་གྲྭ་ཆེན་མོའི་སློབ་ཕྲུག་ཁག་ཅིག་གིས་སློབ་གྲྭ་དེ་དང་གཞན་ཡང་པེ་ཅིན་གྲོང་ཁྱེར་གྱི་འགོ་ཁྲིད་ལ་སྐྱོན་བརྗོད་ཀྱི་ཡིག་ཆེན་ཚགས་པར་སྦྱར་བའི་ནང་དོན་དེ་པེ་ཅིན་རླུང་འཕྲིན་ལས་ཁུངས་ནས་ཁྱབ་བསྒྲགས་བྱས་པའི་རྗེས། སྤྱི་ཟླ་6་པའི་ཟླ་སྟོད་དུ་ལྷ་སར་ཡོད་པའི་བོད་ལྗོངས་ཉིན་རེའི་ཚགས་པར་ཁང་གི་ལས་བྱེད་པ་ཁག་ཅིག་གིས་ཀྱང་ཚགས་པར་ལས་ཁུངས་དེའི་འགོ་ཁྲིད་དང་གཞན་ཡང་བོད་རང་སྐྱོང་ལྗོངས་ཟེར་བའི་འགོ་ཁྲིད་ཁག་ཅིག་གིས་མ་རྩའི་རིང་ལུགས་ཀྱི་ལམ་དུ་འགྲོ་གི་ཡོད་པའི་སྐྱོན་བརྗོད་བྱས་ཡོད་ཅིང་། བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་ཚོས་གནས་ཚུལ་དེ་རིགས་ལ་བཀག་འགོག་བྱེད་རྒྱུའི་ཆེད་དུ། པེ་ཅིན་སློབ་གྲྭ་ཆེན་མོའི་ནང་ལིའུ་ཧྲའོ་ཆིས་ལས་དོན་རུ་ཁག་བཏང་བ་ལྟར། སྤྱི་ཟླ་6་པའི་ཟླ་དཀྱིལ་དུ་ལྷ་སའི་བོད་ལྗོངས་ཉིན་རེའི་ཚགས་པར་ཁང་དུ་ཡང་བོད་རང་སྐྱོང་ལྗོངས་ཀྱི་ལས་དོན་རུ་ཁག་བཏང་ཡོད། འོན་ཀྱང་སྐབས་དེར་མའོ་ཙེ་ཏུང་གིས་བརྗོད་པ་ལྟར། ལས་འགུལ་དེ་ནི་རི་ཁུལ་འཚོ་སྐྱོང་བཞིན་མི་སུས་ཀྱང་བཀག་ཐབས་མེད་པ་ཞིག་ཡིན་པ་རེད། རེད། དེ་དུས་ཙམ་ནས་རྒྱ་ནག་གི་སློབ་གྲྭ་འདི་གི་ད་དེ་དུས་རྒྱ་ནག་ནང་ལ་ཡ་རིག་གནས་གསར་བརྗེ་འགོ་བཙུགས་ཡོད་རེད་པ། དེའི་སྐབས་དེ་ལ་ཡ་དང་པོ་ཐོག་མར་འདི་ལ་ཡ་བོད་ནང་ལ་ཡ་འདི་བྱས་རེད། ག་སུ་རེད། ད་དེ་རྒྱ་ནག་གི་ཤུགས་རྐྱེན་དེ་བོད་ནང་སླེབས་རེད་པ། སླེབས་དུས་ཙམ་ནས་འདི་དུས་ཙམ་ནས་ད་ལྟ་འདི་བྱས་སོང་བ། ཐོག་མར་དེ་ལ་ཡ་ཆུ་བཏང་བའི་ལ་ཡ་བོད་རང་སྐྱོང་ལྗོངས་ཟེར་ཡ་དམར་ཤོག་ད་ལྟ་ལས་ཁུངས་འདི་ལ་ཡ་གྲུབ་འབྲས་ཡོད་རེད། ཡང་ན་སྐྱོན་ཡོད་རེད། ད་དེ་ནས་རྩོད་གཞི་འགོ་བཙུགས་རེད། ཚེ་རིང་དབང་ཕྱུག་ལགས་ནི་སྐབས་དེར་ལྷ་ས་སློབ་འབྲིང་གི་སློབ་ཕྲུག་ཞིག་ཡིན་ལ། དེའི་སྐབས་ཁོང་རང་ཉིད་ལོ་ན་ཆུང་རུང་ལྷ་ས་སློབ་འབྲིང་གི་སློབ་ཕྲུག་མང་ཆེ་བ་ལྟར་གཞོན་ནུའི་རང་བཞིན་ལྟ་བུས་གནས་ཚུལ་མང་པོ་ཞིག་ཤེས་འདོད་དང་། གཞན་ཡང་རྒྱ་ནག་གཞུང་གི་ཡུན་རིང་ཆབ་སྲིད་ཀྱི་སྐུལ་སློང་འོག་སེམས་རྩ་འཁོལ་པོའི་ངང་ནས་རིག་གནས་གསར་བརྗེའི་ལས་འགུལ་དེའི་འཕེལ་རིམ་ལ་དོ་སྣང་གནང་མཁན་ཞིག་ཡིན་པ་རེད། དེའི་རྗེས་ལ་ཡ་ད་ལྟ་ལྷ་སའི་ཅའོ་ཅི་ཁྲུའུ་ཡོད་རེད་པ། ཨ་ནི་ཅའོ་ཅི་ཁྲུའུ་དགོང་དག་དེ་ལ་ཡ་ད་ལྟ་འདི་ཞིག་ཚུགས་སོང་། ག་སོ་རེད། གཙོ་བོ་ཡིན་ད་དེ་དུས་སློབ་གྲྭ་གི་འགོ་ཁྲིད་བྱས་བྱས་འདི་ཞིག་ཚུགས། རྩོད་གླེང་ཆེན་པོ་ཅིག་སྐབས་དེ་དུས་ཙམ་ནས་ལྷ་ས་གྲོང་ཁྱེར་གྱི་སྐུད་ཡོད་རྒྱང་བསྒྲགས་ཀྱི་ད་ལྟ་ཚགས་པར་སྐྱེལ་མཁན་ཡིན་པ་ཝུན་ཡོན་ཟེར་མཁན་ཅིག་ཡོད་རེད། སྤོ་བོ་ལགས་ཀྱིས་དེ་དུས་ཙམ་ནས་ད་ལྟ་ཀོ་ཤི་ལང་ཡོད་རེད་པ། སྐབས་དེ་དུས་ཆུས་ཏང་ཝེ་གི་ཧྲུའུ་ཅི་ཀོ་ཤི་ལང་ལ་ཡ་ཨ་ནི་སྐྱོན་བརྗོད་བཙུགས་སོང་བ། ཨ་ནི་སྤོ་བོ་ལབ་ཡ་བྱས་པ་ཡིན་ན་སྐབས་དེ་དུས་1900་ཕལ་ཆེར་65་ཙམ་ཅིག་མེད། དེའི་སྐབས་དེ་ལ་ཡ་མའོ་ཙེ་ཏུང་གི་གསུང་རྩོམ་སློབ་སྦྱོང་བྱེད་མཁན་ཧུར་བརྩོན་ཅན་གྱི་ཚོགས་འདུ་ཞིག་ཚོགས་པ་རེད། ཚོགས་འདུ་དེ་ད་ལྟ་དེ་རང་སྐྱོང་ལྗོངས་ཀྱི་ནང་ལ་ཚོགས་བྱས། ད་ལྟ་དེ་འདྲའི་ཚོགས་འདུའི་ཐོག་ལ་ཡ་ཨ་ནི་ཀོ་ཤི་ལང་གདན་འདྲེན་ཞུས་འདུག་ཨ་ནི་ཀོ་ཤི་ལང་གིས་སྐབས་དེ་དུས་ག་རེ་ལབ་པ་རེད་ལབ་པ་ཡིན་ན། ཨ་ནི་དེང་སང་ཨ་ནི་ང་ཚོས་དེ་མའོ་ཙེ་ཏུང་སློབ་སྦྱོང་བྱེད་མཁན་ཁག་ཅིག་ཡོད་རེད། ཨ་ནི་སྔ་མོ་ཡིན་ན་བོད་ནང་ལ་ཡ་ཨ་ནི་དཔེ་དེ་བཅོམ་ལྡན་འདས་ཀྱི་དཔེ་ཆ་ཀློག་མཁན་ཁག་ཅིག་ཡོད་རེད། དེ་འདྲ་ཡིན་དུས་ཙམ་ནས་དེང་སང་མའོ་ཙེ་ཏུང་གི་དཔེ་ཆ་ཀློག་མཁན་དང་། ཨ་ནི་སྔས་མ་བཅོམ་ལྡན་འདས་ཀྱི་དཔེ་ཆ་ཀློག་མཁན་ཁག་གཉིས་གཉིས་དེང་སང་འགྲན་བསྡུར་བྱས་འགྲོ་གི་ཡོད་རེད་ཅེས་དེ་འདྲས་བཤད་སོང་། འདི་ཁོས་སྐབས་དེ་དུས་ག་རེ་མཐོང་པ་རེད་ཟེར་ན་སྐྱོན་མཐོང་སོང་། ཨ་ནི་ཝུན་ཡང་ཁོ་རའི་ཟིན་ཐོ་བཀོད་པའི་སྐབས་ལ་དེ་སྐྱོན་མཐོང་བྱས་མཐའ་མ་དེ་ཁོ་ནང་ཡིག་ཟུར་ཞིག་བྲིས་བྱས་内参ཟུར་ཞིག་བྲིས་ནི་ཨ་ནི་དེ་ཇུས་ཏའོ་ལ་ཡ་སྙན་སེང་ཞུས་པ་ཡིན། ཡིན་ནའི་དེ་བདག་པོ་ཁྱོན་བརྒྱབ་མ་སོང་། ད་ད་ལྟ་བྱེད་དུས་ཙམ་ནས་ཨ་ནི་ཁོས་དེ་སྐྱོན་རེད་བཞག་གང་ཡིན་ཟེར་ན་དེ་དུས་ཀོ་ཤི་ལང་གིས་བཤད་ཡ་ལ་ཡ། མའོ་ཙེ་ཏུང་གིས་ད་གསུང་རྩོམ་སློབ་སྦྱོང་བྱེད་ཡ་དེ་དང་སྔས་མའི་སྟོན་པ་བཅོམ་ལྡན་འདས་ཀྱི་དཔེ་ཆ་ཀློག་པ་དེ་གཉིས་འགྲན་བསྡུར་བསྟན་དུས་ཧ་ལས་པ་སྡུག་ཅག་རེད་འདུག་ཟེར་བྱས་ཨ་ནི་འོ་ཀོ་ཤི་ལང་ལ་ཡ་སྐྱོན་བརྗོད་བྱེད་ཡ་འགོ་བཙུགས་སོང་བ་དང་པོ་ཐོག་མ་དེ། ཁྲོམ་གཞུང་ཐོག་མི་མང་འདུ་འཛོམས་སར་བོད་ནང་ཡོད་པའི་རྒྱ་ནག་གཞུང་གི་མཐོ་རིམ་དབང་འཛིན་པ་ཚོར་ཡོངས་གྲགས་ཐོག་སྐྱོན་བརྗོད་དེ་ལྟ་བུ་བྱས་པ་ནི། རྒྱ་ནག་གཞུང་གིས་བོད་ལ་དབང་བསྒྱུར་བྱས་རྗེས་ཀྱི་ཐེངས་དང་པོ་དེ་ཡིན་ཞིང་། དེ་ནས་བོད་རང་སྐྱོང་ལྗོངས་ཟེར་བའི་འགོ་ཁྲིད་ནང་དུ་གནས་ཚུལ་དེ་ཚོར་བཟོད་བསྲན་དཀའ་བའི་ཁོང་ཁྲོ་སྐྱེས་ཡོད་རུང་། རྒྱ་ནག་ནང་གི་ཆབ་སྲིད་ཀྱི་རླུང་འཚུབ་དེའི་ལྷག་ཕྱོགས་དེ་ནི་ཁོང་ཚོའི་འདོད་བློ་བཞིན་རྒྱག་གི་མེད་པས། གལ་ཏེ་ལྷག་ཕྱོགས་དེར་མུ་མཐུད་སྣང་མེད་བཏང་ཚེ། ཁོང་ཚོ་རང་ཉིད་ཀྱང་སྐད་ཅིག་ཉིད་དུ་ལོ་རྒྱུས་ཀྱི་ཐལ་རོར་འགྲོ་རྒྱུའི་ཉེན་ཁ་མཐོང་ནས། བོད་རང་སྐྱོང་ལྗོངས་ཀྱི་ཐད་གཏོགས་ལས་ཁུངས་ཁག་ནང་། དེའི་སྐབས་བོད་ནང་ཡོད་པའི་རྒྱ་ནག་གཞུང་གི་འགོ་ཁྲིད་ཝང་ཅི་མིང་གིས་འགོ་ཁྲིད་བྱས་པའི་རིག་གནས་གསར་བརྗེའི་འགོ་ཁྲིད་ཚོགས་ཆུང་ཟེར་བ་དེ་བཙུགས་དགོས་བྱུང་ཡོད་པ་མ་ཟད། སྤྱི་ཟླ་7པའི་ཟླ་སྟོད་དུ་བོད་རང་སྐྱོང་ལྗོངས་ཏང་ཨུད་ཀྱི་ཚོགས་འདུ་རྒྱས་འཛོམས་འཚོགས་ནས། མའོ་ཙེ་ཏུང་གི་སྔ་རྗེས་དྲུག་གི་བརྡ་ཡིག་སློབ་སྦྱོང་བྱས་ཡོད་པ་དང་། ཚོགས་འདུའི་ཐོག་བོད་ནང་ཡོད་པའི་རྒྱ་ནག་གཞུང་གི་འགོ་ཁྲིད་ཚོས་རང་ཉིད་ནི་མའོ་ཙེ་ཏུང་གི་བསམ་བློ་རྗེས་འབྲང་པ་ལྷད་མེད་ཅིག་ཡིན་པའི་རྣམ་པ་སྟོན་རྒྱུའི་ཆེད་དུ། འགོ་ཁྲིད་ནང་ཁུལ་དུ་ཕན་ཚུན་སྐྱོན་བརྗོད་བྱེད་རེས་དང་། མཐར་ཚོགས་འདུ་དེའི་ཐོག་བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་ཁག་ཅིག་ལ་ནང་ཁུལ་གྱི་སྐྱོན་བརྗོད་དང་། འཐབ་འཛིང་ཐོག་མ་དེ་བྱས་ཏེ། རྒྱ་ནག་གི་ཆབ་སྲིད་ཀྱི་ལས་འགུལ་དེ་བོད་ནང་དུ་ཡང་ཡོངས་སུ་སྤེལ་རྒྱུའི་སྒོ་ཆེན་པོ་དེ་ཕྱེ་ཡོད་པ་རེད།